བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་7པའི་ཚེས་11དང་། ཕྱི་ལོ་2012ཟླ་བ་8པའི་ཚེས་27གཟའ་ཟླ་བའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཚོ་མུ་མཐུད་རྒྱ་ནག་གཞུང་ནས་འཛིན་བཟུང་བཀག་ཉར་བྱེད་ཀྱི་ཡོད་པ་རེད་འདུག་བཞུགས་སྒར་ཀིརྟི་དགོན་པའི་བོད་གནས་འབྲེལ་མཐུད་པས་བརྗོད་དོན་ལྟར་ན། ཟླ་བ་འདིའི་ཚེས་14ཡས་མས་ཤིག་ལ་རང་ལོ་30ཙམ་ཡིན་པའི་ཆིག་སྒྲིལ་རྫོང་ཁང་གསར་མ་ནས་ཡིན་པའི་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་སངས་རྒྱས་དང་། ཚེས་17ཉིན་རྔ་བ་རྫོང་ལྕགས་ཤང་ཕྱུགས་ལས་གོང་མའི་རྒྱ་མཚོ་ཚང་ནས་ཡིན་པའི་རང་ལོ་40ཙམ་ཡིན་པ་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་གཉིས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་འདུག་ཁོང་གཉིས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ཇི་ཡིན་འབྲེལ་ཡོད་ཚོས་ཤེས་རྟོགས་ཐུབ་མེད་པ་མ་ཟད། འཛིན་བཟུང་བྱས་པའི་རྗེས་སུ་ས་གནས་ག་བར་ཡོད་མེད་ཀྱང་སུ་གཅིག་གིས་ཤེས་རྟོགས་ཐུབ་མི་འདུག་དེ་ག་ནང་བཞིན་ཉིན་ཤས་སྔོན་ལ་རྔ་བ་ཀིརྟི་དགོན་པའི་གྲྭ་གསང་འདུས་དང་བློ་བཟང་བསྟན་འཛིན་ཞེས་པ་གཉིས་ཀྱང་འཛིན་བཟུང་བྱས་འདུག་འོན་ཀྱང་ཁོང་གཉིས་བདུན་ཕྲག་གཅིག་གི་རིང་ལ་བཀག་ཉར་བྱས་པའི་རྗེས་སུ་དྲི་རྩད་མང་པོ་བྱས་ནས་གློད་གྲོལ་ཐོབ་འདུག་བློ་བཟང་བསྟན་འཛིན་ལགས་ཕྱི་ལོ་1998ལོར་འཛིན་བཟུང་གིས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་ཞིག་ཡིན་པ་མ་ཟད། 2008ལོར་སླར་ཡང་འཛིན་བཟུང་གིས་ཟླ་བ་གཅིག་ལྷག་གི་རིང་ལ་བཀག་ཉར་བྱས་འདུག་ཡང་དཀར་མཛེས་རྫོང་ནས་བཤད་སྒྲུབ་ལྷ་མོ་ཞུ་བའི་དཀར་མཛེས་དགའ་ལྡན་ཆོས་གླིང་དགོན་པའི་བཙུན་མ་ཞིག་གིས་ཞི་བའི་ངོ་རྒོལ་བྱས་ནས་འཛིན་བཟུང་བྱས་འདུག་ཁོང་དང་མཉམ་དུ་ཕྱི་རྒྱལ་ཡུལ་མི་ཞིག་གིས་སྐབས་དེར་བཙུན་མས་གཏོར་བའི་བོད་དོན་ཡིག་ཆ་པར་བརྒྱབ་པའི་རྐྱེན་གྱིས་འཛིན་བཟུང་བྱས་འདུག་འདི་ནི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བཤད་སྒྲུབ་ལྷ་མོས་གཟའ་སྤེན་པའི་ཉིན་བོད་ནང་གི་སྔ་དྲོ་ཆུ་ཚོད་8དང་ཕྱེད་ཀ་ཙམ་ཞིག་ལ་ཁམས་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཅེས་སོགས་ཀྱི་སྐད་ཤུགས་ཆེན་པོས་ཞི་བའི་ངོ་རྒོལ་དང་ཡིག་ཆ་མང་པོ་གཏོར་ཡོད་འདུག་ཞི་བའི་ངོ་རྒོལ་གནང་ནས་དུས་ཡུན་ཐུང་ངུ་ལས་མ་འགོར་བར་རྒྱ་ནག་གཞུང་གི་ཉེན་རྟོག་པ་འབྱོར་ཏེ་ཁོང་ལ་ཉེས་རྡུང་ཚད་མེད་གཏོང་བཞིན་འཛིན་བཟུང་བྱས་པ་མ་ཟད། དཀར་མཛེས་རྫོང་གི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པ་རེད་འདུག་བཤད་སྒྲུབ་ལྷ་མོ་ལགས་ལོ་39རེད་འདུག་དེ་ག་ནང་བཞིན་རྒྱ་ནག་གཞུང་གི་ཉེན་རྟོག་པས་ལོ་འདིའི་ཕྱི་ཟླ་3པའི་ནང་བལ་བོད་ས་མཚམས་འགྲམ་ནས་འཛིན་བཟུང་བྱས་པའི་ཚོང་པ་སོགས་བོད་མི་ལྔ་ཙམ་ཞིག་གཞིས་ཀ་རྩེར་ཟླ་བ་4ལྷག་ཙམ་གྱི་རིང་ལ་བཀག་ཉར་བྱས་རྗེས། ཉེ་ཆར་ཚེས་23ཉིན་བལ་ཡུལ་ཉེན་རྟོག་པར་རྩིས་སྤྲོད་བྱས་འདུག་ད་ལྟའི་ཆར་བོད་མི་དེ་ཚོ་རྒྱལ་ས་ཀཐ་མན་ཌུའི་ཕྱི་མི་ཞིབ་བཤེར་ལས་ཁུངས་སུ་བཀག་ཉར་འོག་ཡོད་པ་རེད་འདུག་ལྷོ་ཀོ་རི་ཡའི་གྱོང་ཇུ་གདོང་གུག་མཐོ་རིམ་སློབ་གྲྭས་བཞུགས་སྒར་རྡ་རམ་ས་ལར་སྨན་བཅོས་དང་རིག་གཞུང་བརྗེ་ལེན་གྱི་ལས་རིམ་ཞིག་གནང་འདུག་སྨན་བཅོས་དང་རིག་གཞུང་བརྗེ་ལེན་གྱི་ལས་རིམ་དེ་ད་བར་ཐེངས་ལྔའི་རིང་གནང་ཡོད་པ་རེད་འདུག་ལས་རིམ་གོ་སྒྲིག་གནང་མཁན་གདོང་གུག་མཐོ་རིམ་སློབ་གྲྭའི་བོད་ཀྱི་བཀའ་བསྟན་ཉམས་ཞིབ་པ་བསྟན་འཛིན་ནམ་མཁའ་ལགས་ཀྱིས་དེའི་སྐོར་གསུངས་དོན། དེ་རིང་འདི་ང་ཚོ་ཀོ་རི་ཡ་ནས་ནང་པའི་མཐོ་རིམ་སློབ་གྲྭ་གདོང་གུག་ཡུ་ནི་ཝར་སི་ཊི་ནས་ཨ་ནི་སྨན་བཅོས་ཀྱི་ཞབས་ཞུ་ཚོགས་པ་ཞིག་དེ་བཅར་བྱས་འདི་འདྲ་རེད། ད་གདོང་གུག་མཐོ་རིམ་སློབ་གྲྭ་བྱས་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ལོ་མང་རིང་ནས་ཨ་ནི་འབྲེལ་བ་དང་ག་རེ་ཟེར་དགོས་རེད། ད་དམ་ཚིག་ལྡན་པའི་གི་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཡོད་པ་འདི་འདྲ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་ཞེ་དྲག་གི་དད་པ་ཆེན་པོ་དང་འདི་འདྲ་ཞུས་བསྡད་མཁན་འདི་འདྲ་ཞིག་རེད། ད་ཁོ་རང་ཚོས་ཅིག་ཚོགས་པ་ཅིག་བཟོས་བྱས་དེ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ཡ་དང་ཨ་ནི་ད་ག་ནང་བཞིན་དེ་བཞུགས་སྒར་ལ་ཡ་བཞུགས་པའི་གི་བོད་པའི་གི་ད་ནད་པ་ནད་གཅོང་མང་པོ་ཅིག་ལ་ཡ་སྨན་བཅོས་ཀྱི་ཞབས་ཞུ་ཞུ་ཡ་ཅིག་དང་། དེ་མ་ཟད་པ་ཅིག་གིས་ཨ་ནི་ཡང་དེ་ས་གནས་ཀྱི་ག་རེ་ཟེར་དགོས་རེད། རྒྱ་གར་མི་མང་ལ་ཡ་ཨ་ནི་ཡང་གང་ཐུབ་ཅི་ཐུབ་ཀྱིས་སྨན་བཅོས་ཞུ་ཡ་གི་འཆར་གཞི་འདི་འདྲ་ཞིག་བྱས་བྱས་ཨ་ནི་དེ་རིང་འདིར་ཕེབས། ད་དེ་རིང་གི་ད་ཉི་མ་མཐའ་མ་བྱས་ནས་ཉི་མ་ལྔ་ཕྱིན་སོང་ལ། ཁོ་རང་ཚོའི་ནང་ལོགས་ལ་ཡ་ད་ཕྱི་ལུགས་ཀྱི་སྨན་གྱི་སྡེ་ཚན་ཁག་ཅིག་བྱས། ཨ་ནི་ཀོ་རི་ཡ་གི་རིག་གཞུང་གི་ཨ་ནི་སྨན་གྱི་སྡེ་ཚན་གཅིག་བྱས་སྡེ་ཚན་གཉིས་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཛ་དྲག་གི་ཨ་ནི་སྨན་བཅོས་དེ་དེ་གའི་དེ་མེད། དེ་ཞུ་ཐུབ་ཀྱི་མི་འདུག་གཤག་བཅོས་བཏང་ཡ་ལ་སོགས་པ་དང་དེ་འདྲའི་གི་རིགས་ཀྱི་ཛ་དྲག་གི་སྨན་བཅོས་ཞུ་ཡ་དེ་མེད། མ་གཏོགས་གཞན་སྤྱིར་བཏང་གི་ན་ཚ་ཆ་ཚང་ལ་ཡ་ཕན་ཡ་གི་སྨན་དང་བརྟག་དཔྱད་བྱེད་ཡ་གི་ཨེམ་ཆི་དང་དེ་གའི་ཆ་ཚང་མཐུན་རྐྱེན་ཆ་ཚང་ཚང་བྱས་དེ་འདྲ་ཡིན། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་སྨན་པ་བརྟག་དཔྱད་བྱེད་ཡ་གི་ཐབས་ལམ་ནི་ཨ་ནི་ཕྱི་ལུགས་ཀྱི་སྨན་གྱི་སྨན་པའི་གི་ད་བརྟག་དཔྱད་བྱེད་ཡ་གི་སྡེ་ཚན་དེ་ཚང་དེ། ཨ་ནི་ཡང་ཅིག་ང་ཚོ་བོད་པའི་གི་རིག་གཞུང་གི་ཐོག་ནས་རྩ་བལྟས་བྱས་ཨ་ནི་ནད་ངོས་ཟིན་ཡ་དང་སྨན་སྤྲད་ཡ་གི་ཐབས་ལམ་དེ་དང་གཅིག་པ་གཅིག་རྐྱང་བྱས་ནས་ཀོ་རི་ཡ་ལ་ཡོད་རེད། དེ་གའི་གི་སྨན་དེ་ལས་ད་སྨན་ཕོན་ཆེན་པོ་དང་ཨེམ་ཆི་ལྔ་ཡོད་རེད། ཨེམ་ཆི་བཞི་ཡོད། ཕྱི་ལུགས་ཀྱི་ཨེམ་ཆི་གཅིག་ཡོད། དེ་འདྲས་བྱས་བྱས་ཡིན། ཨ་ནི་ཡང་ད་ག་ནང་བཞིན་གྱི་སྡེ་ཚན་ཁག་གཅིག་ནི་ད་ཀོ་རི་ཡ་གི་རིག་གཞུང་དང་ཨ་ནི་གཅིག་ཡང་བོད་པའི་གི་གཅིག་རིག་གཞུང་བརྗེ་ལེན་བྱས་བྱས་ཡང་དེ་འདྲས་ཀྱི་ཁག་གཅིག་ཡོད། ད་དེ་གས་དེ་དོན་དག་སྙིང་པོ་འདྲ་པོ་དེ་ང་ཚོ་དེ་TCVལ་ཡ་ཕྱིན་བྱས་སྤུ་གུ་ཚོ་ལ་ཡ་ཨ་ནི་རྔན་པ་སྤྲད། ཨ་ནི་ཡང་གཅིག་སློབ་ཡོན་ཞལ་འདེབས་འདྲ་པོ་ཏོག་ཙམ་ཕུལ། ཨ་ནི་སྤུ་གུ་ཚོ་ལ་ཡ་ཨ་ནི་ཡང་ཅིག་གཞས་འདྲ་པོ་བསླབ། ཨེ་འདྲའི་འདྲ་པོ་ཅིག་ཁོ་རང་ཚོ་སྤུ་གུ་ཚོ་དང་མཉམ་དུ་འཚོ་བ་སྐྱེལ་བྱས་སྐད་ཆ་བཤད། དེ་འདྲའི་བྱས་ཀྱི་ཁོ་རང་ཚོ་ལ་ཡ་ལུགས་སྲོལ་ཞིག་འདུག་དེ་འདྲའི་ཁག་ཅིག་བྱས། ཨ་ནི་ཡང་མིག་ནད་པ་ལ་ཡ་ཨ་ནི་ཅིག་ག་རེ་ཟེར་མིག་ཤེལ་ཡོད་མཁན་གྱི་མིག་ཤེལ་དང་། ག་རེ་ཟེར་དགོས་རེད། མིག་ཤེལ་ནག་པོ། ཉི་འོད་བཀག་ཡ་གི་མིག་ཤེལ་ནག་པོ་དེ་འདྲའི་གི་ཅིག་སྦྱིན་པ་བཏང་ཡ་ལ་སོགས་པའི་གི་ད་དེ་འདྲའི་གི་ཁག་ད་སྡེ་ཚན་ཁག་ག་ཚོད་ཆགས་ས་རེད། དེ་འདྲས་ཅིག་བྱུང་སོང་ལ། ད་ཕ་གི་ལ་ཡ་གོ་སྒྲིག་བྱེད་མཁན་གཙོ་བོ་འདྲ་པོ་དེ་མི་སེར་ཆོས་ཟེར་མཁན་ཅིག་ཡོད་ལ། ཁོ་རང་ཞེ་དྲག་གི་ད་ལྷག་བསམ་ཆེན་པོ་རེད། མི་སེར་ཆོས་ཀྱི་འགན་འཁྱེར་ནས་ཨ་ནི་ད་གཞི་འདྲ་པོ་དེ་དུང་གུ་ཡུ་ནི་ཝར་སི་ཊི་ཁོ་རང་རང་རེད། གྱོང་ཇུ་ལ་ཡོད་པའི་གི་གྱོང་ཇུ་ས་གནས་ལ་ཡོད་པའི་གི་དུང་གུ་ཡུ་ནི་ཝར་སི་ཊི་དེ་རེད། ད་དུང་གུ་ཡུ་ནི་ཝར་སི་ཊི་མིང་ཐོག་ནས་ཨ་ནི་མི་སེར་ཆོས་ལགས་དང་ཨ་ནི་ད་ག་ནང་བཞིན་གྱི་ཕ་གིའི་མཁན་རིན་པོ་ཆེ། ཧོ་རང་བླ་མ་ཟེར་ཧོ་རང་མཁན་རིན་པོ་ཆེ་དང་ད་ལ་སོགས་པའི་གི་ད་དེ་གའི་འབྲེལ་ཡོད་མི་མང་དེ་གའི་དེ་རེད། ཁོ་རང་ཚོས་ཨ་ནི་སྦྱིན་བདག་ཁག་ལ་ཡང་འབོད་སྐུལ་ཞུས། ཐེངས་དང་པོ་དེ་ནི་དུང་གུ་ཡུ་ནི་ཝར་སི་ཊི་གི་ད་ཅིག་མ་རྩ་ཞིག་བཙུགས། དེའི་སྒང་ལ་ཡང་ཨ་ནི་སྦྱིན་བདག་ཁག་ལ་ཡང་འབོད་སྐུལ་བྱས་བྱས་ཨ་ནི་བཟོ་གྲྭ་ཁག་ལ་ཡང་ཨ་ནི་སྨན་གྱི་ག་རེ་ཟེར་དགོས་རེད། ད་མཐུན་རྐྱེན་བསྒྲུབས། ཨ་ནི་ཡང་ཅིག་མཐུན་རྐྱེན་མ་ཚང་བ་གི་རིགས་དེ་ལ་ཡང་ཨ་ནི་ཡང་དངུལ་སྤྲད་ནས་སྨན་ཉོས་པ་ལ་སོགས་པའི་དེ་འདྲས་བྱས་བྱས། འགོ་བཙུགས་བྱུང་། ད་དང་པོ་དང་པོ་དེ་ལ་ཡ་ང་ཚོ་ལོ་ལྔ་དྲུག་ཕྱིན་པ་རེད། དང་པོ་ཐོག་མའི་འཆར་གཞི་བྱས་ན་ནི་དེ་ལ་ཡ་ཀོ་རི་ཡ་གི་གསུང་ཆོས་ཡོད་རེད་བ། ཀོ་རི་ཡའི་གསུང་ཆོས་ལ་ཡ་ཕེབས་པའི་གི་ད་ཇི་ནུག་བླ་མ་ཟེར་བྱས་གསུང་ཆོས་གོ་སྒྲིག་བྱེད་མཁན་གྱི་བླ་མ་གཙོ་བོ་ཅིག་ཡོད་རེད། ཁོ་རང་དེ་ཕེབས་པ་དང་མཉམ་དུ་ལ་ཡ་ཨ་ནི་དེ་ལ་ཡ་སྨན་བཅོས་ཀྱི་ཞབས་ཕྱི་ཞུ་ཡས་ཀྱི་འགོ་འཛུགས་བྱས་པ་རེད། དེ་ནས་ད་ལོ་ལྔ་དྲུག་ཅིག་ཕྱིན་རྗེས་ད་ཆ་ཨ་ནི་ཡང་ག་རེ་ཟེར་དགོས་རེད། ཕ་ནས་ཚུར་མི་ཆ་ཡོང་ཡས་དེ་ག་རེ་ཟེར་དགོས་རེད། དུས་ཚོད་ཅིག་ལ་སྟབས་བསྟུན་དགོས་ཀྱི་འདུག་བྱས་ཙང་དེ་ཡིན་དུས་དབྱར་ཁའི་གུང་སེང་དང་སྟབས་བསྟུན་བྱས་དུས་ཚོད་བཟོས་བྱས་དེ་ལ་ཡང་བཅར་བ་རེད། ད་དེ་ལ་དགེ་རྒན་དང་ཨ་ནི་ཡང་སློབ་ཕྲུག་དང་དེ་འདྲའི་མང་པོ་ཅིག་ཡོད་ཡིན་ཙང་ནི་ཁོང་ཚོ་སློབ་གྲྭའི་གི་ཨ་ནི་སློབ་གྲྭའི་གུང་སེང་དང་སྟབས་བསྟུན་ནས་བྱེད་དུས་ཨ་ནི་དེ་རིང་འདི་ཕྱི་ཟླ་8པ་ལ་ཡང་ཆགས་རེད། ཨ་ནི་ཡང་མ་ཟད་པ་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་དགོས་ཡོད་ཡིན་ཙང་ནི་སྐུ་མདུན་བཞུགས་པའི་སྐབས་དང་བསྟུན་བྱས་དེ་འདྲའི་གི་ཅིག་མང་པོ་ཅིག་ལ་ཡང་བསྟུན་བྱས་ཨ་ནི་དེ་རིང་དུས་ཚོད་འདི་ལ་ཡང་བཅར་དགོས་ཡོད་པའི་རྒྱུ་མཚན་དེ་འདྲ་བྱུང་སོང་། ཐུགས་རྗེ་ཆེ། ཁབ་དང་འདི་བརྒྱབ་ར་ཐེངས་དང་པོ་ཡིན། དང་པོ་ན་བ་དང་ཏིས་གཟུགས་པོ་གང་པོ་ན་བོ་འདུག་ཁབ་དེ་བརྒྱབ་ནས་ཏིས་ནས་ཡང་ཏིང་ཏིང་འདྲ་བོ་ཆགས་ཀྱི་འདུག་ཨ་ནི་རོགས་པ་བྱེད་པ་ཙམ་གྱིས་བཀའ་དྲིན་ཆེན་པོ་ཡིན། སྨན་སོ་སོ་ཉོས་ན་ནི་གོང་ཆེན་པོ་རེད། ནོར་བུ་གླིང་ཁར་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་དྲུང་ཆེ་རྣམ་པ་ཉིན་གཉིས་ཀྱི་ལས་དོན་ཆ་སྒྲིག་དང་ཇུས་འགོད་ཀྱི་ཟབ་སྦྱོང་དབུ་འཛུགས་གནང་འདུག་ཟབ་སྦྱོང་ནང་གཙོ་བོ་ལས་དོན་འཆར་གཞི་སྒྲིག་སྟངས་ཀྱི་གལ་གནད་དང་དེའི་བརྒྱུད་རིམ་སྐོར་སོགས་ཟབ་ཁྲིད་གནང་གི་ཡོད་པ་རེད། As you can see, all our top bureaucrats are here, most dedicated and some of the senior most civil servants, and also some of our བཀའ་བློན་are here, meaning we talked about this, you know, workshop at the བཀའ་ཤག level and discussed many times, and we all felt this is very important, and we have to get the expert or experts who can really, you know, diagnose about CTA and help us have a consistent and coherent strategy and planning so that when we move forward, we'll be in sync in what we think and how to go about implementing our projects and do evaluation and then learn and review and then improve our ways of doing things. གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྒྲ་སྙན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དགོང་མོ་གཟའ་འཁོར་འདི་ཡི་རྩིས་རིག་གཙོ་དོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་འདི་ཡི་ནང་ཚེས་ཆ་བཟང་བ་ནི། བོད་ཚེས་13རེས་གཟའ་ལྷག་པ། བོད་ཚེས་15རེས་གཟའ་པ་སངས། བོད་ཚེས་16རེས་གཟའ་སྤེན་པ། བོད་ཚེས་17རེས་གཟའ་ཉི་མ། བོད་ཚེས་18རེས་གཟའ་ཟླ་བ་བཅས་ཡིན། ཚེས་ཆ་ངན་པ་ནི་བོད་ཚེས་12རེས་གཟའ་མིག་དམར་དང་། བོད་ཚེས་14རེས་གཟའ་ཕུར་བུ་བཅས་ཡིན། གཟའ་འཁོར་འདི་ཡི་བོད་ཚེས་15རེས་གཟའ་པ་སངས་ཉིན་འཕྲོད་བཟང་ཡང་ས་བདག་ཟིན་ཕུང་དང་དཀྱིལ་ཁང་ཤར་བས་ཅུང་ངན་པ་ཡིན། ཞིབ་ཕྲའི་ཁག་ཉིན་རེའི་ཚེས་ཆ་བཟང་ངན་སྐབས་ཞུ་རྒྱུ་ཡིན། གཟའ་འཁོར་འདི་ཡི་ནང་གནམ་ལོ་ཕྱོགས་བཟང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་བས་ཕྱོགས་དེར་ཞལ་ཕྱོགས་ཏེ་ལས་དོན་རྣམས་འགྲུབ་པར་བཟང་བ་ཡིན། འོན་ཀྱང་གཟའ་འཁོར་འདི་ཡི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་གནས་པས་ཕྱོགས་དེར་ཞལ་ཕྱོགས་ཏེ་གལ་ཆེའི་ལས་དོན་རྣམས་འགོ་རྩོམ་མི་རུང་བས་ཡིད་གཟབ་གནང་དགོས། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཟའ་འཁོར་འདིའི་བོད་ཚེས་16་རེས་གཟའ་སྤེན་པ་ཉིན་ཡར་ངོའི་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་དགེ་བ་གསོག་པ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན་པ་བཅས་དེ་དོན་དགོངས་འཇགས་ཡོང་བ་ཞུ། གཟའ་འཁོར་འདིའི་རྩིས་རིག་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།